སྒྲུབ་བརྒྱུད་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་མཛེས་རྒྱན་སྐྱབས་རྗེ་ཀ་ལུ་རིན་པོ་ཆེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་དེ་རིང་ཐེངས་དང་པོ་འདུག་སེ་ཕེབས་པ་རེད། རིན་པོ་ཆེ་ངས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་དམིགས་བསལ་དུས་ཚོད་བཏོན་གནང་བ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། རིན་པོ་ཆེ་ད་ལྟ་དེ་ཤངས་པ་བཀའ་བརྒྱུད་ད་མི་སྐྱབས་རྗེ་སྐུ་གོང་མ་ཀ་ལུ་རིན་པོ་ཆེ་མི་ད་བོད་ནས་ཚུར་རྒྱ་གར་ཕེབས། ད་རྒྱ་གར་བསྟན་པའི་མཛད་པ་ཆེན་པོ་དེ་འདྲ་མཛད་ཡོད་རེད། ད་ལྟ་གསུངས་པ་ནང་བཞིན་མི་རིན་པོ་ཆེ་ང་ཚོས་གོ་མྱོང་། ད་ལྟ་ཡི་དམ་དང་སྲུང་མ་ཨ་ནི་གཅིག་ལྕོགས་མགོན་པོ་ཕྱག་དྲུག་པ་དངོས་ནང་བཞིན་རེད་ཅེས་གསུངས་འདུག་རིན་པོ་ཆེ་ཤངས་པ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པ་ཅིག་གི་ཉམས་ལེན་རེ་ཅིག་གསུངས་གནང་བ་ཡིན་ན་དེ་ག་རེ་མདོར་བསྡུས་ད་དུས་ཚོད་ཞིག་ལ་ཡོད་མ་རེད་དེ། སྙིང་པོར་ཅིག་གསུངས་པ་ཡིན་ན་ག་འདྲས་ཟེར་རེད་རིན་པོ་ཆེ། ད་ཤངས་པ་བཀའ་བརྒྱུད་ཟེར་དུས་སྐབས་སུ་ལ་ད་གསེར་ཆོས་སྣ་ལྔ་ཟེར་ནས་ཞུ་གི་ཡོད་རེད་ལ། ལགས་སོ། དེ་ནས་རྩ་བ་ནི་གུ་ཆོས་དྲུག་ཟེར། དེ་ནས་སྡོང་པོ་ཕྱག་རྒྱ་ཆེན་པོ། ཡལ་ག་ལམ་ཁྱེར་རྣམ་གསུམ། མེ་ཏོག་མཁའ་སྤྱོད་དཀར་དམར། འབྲས་བུ་འཆི་མེད་འཆུག་མེད་ཟེར་ནས་ནི་གུ་མ་གི་ཉམས་ལེན་གསེར་ཆོས་སྣ་ལྔ་ཟེར་ནས། དེ་ནས་དེའི་སྒང་ལ་དེ་ནས་ད་ཅིག་ང་ཚོ་རྒྱུད་སྡེ་ལྷ་ལྔ་གི་ཉམས་ལེན། དེ་ནས་མགོན་པོ་ཕྱག་དྲུག་པ་གི་ཉམས་ལེན། དེ་ནས་སུ་ཁ་ཆོས་དྲུག་གི་ཉམས་ལེན། དེ་ཚང་མ་བསྡོམས་ཡོང་དུས་སྐབས་སུ་ལ་དེ་ནས་ང་ཚོ་ཤངས་པ་བཀའ་བརྒྱུད་ཟེར་ནས་དེ་འདྲ་ཟེར་ནས་ཞུ་གི་ཡོད་རེད། ལགས་ལགས་སོ། མ་གཞི་ད་ལྟ་མགོན་པོ་ཕྱག་དྲུག་པ་དང་སྤྱན་རས་གཟིགས་ཀྱི་རྗེས་གནང་གནང་བྱིན་རླབས་གནང་རོགས་གནང་ཟེར་ཡ་ཞུ་ཡ་དེ་མགོན་པོ་ཕྱག་དྲུག་པ་འཕགས་པ་སྤྱན་རས་གཟིགས་སྐུ་དྲག་ཏུ་ཁྲོས་པ་ཅིག་ལ་འདི་གནང་དགོས་རེད་པ་ལགས། ལགས་རེད། རིན་པོ་ཆེ་དགུང་ལོ་33། ལགས་སོ། ད་ཞེ་ས་མ་ཞུས་ན་རིན་པོ་ཆེ་རྦད་དེ་སྐུ་དར་མ། ལགས་སོ། དེ་ཕལ་སྐད་ལ་ཞུས་པ་ཡིན་ན་ཕོ་གསར། ལགས་སོ། རེད་དེ། སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྐུ་གོང་མའི་ད་མཛད་པ་མཇུག་སྐྱོང་གནང་དགོས་ཀྱི་རེད། གོང་མའི་རྣམ་ཐར་དར་རྒྱས་བཞེས་དགོས་ཀྱི་རེད་པ་རིན་པོ་ཆེ། ཅིག་རིན་པོ་ཆེ་སྐུ་ཚེའི་ལོ་རྒྱུས་ཅིག་གསུངས་གནང་བ་ཡིན་ན། འདི་གོང་མའི་རྣམ་ཐར་དར་རྒྱས་བཞེས་ཟེར་ང་ཚོ་ཡི་གེ་ནང་གལ་ཆེན་པོ་ཞེ་པོ་ཅིག་བྲིས་ཀྱི་ཡོད་རེད། རིན་པོ་ཆེ་འདི་སྐུ་ལས་ཁག་ལོས་རེད་དོ། ད་ང་ཚོ་མི་མང་ཆེ་གི་བསམ་བློ་ལ་ཅིག་རིན་པོ་ཆེ་སྤྲུལ་སྐུ་གི་མིང་འཁྱེར་ཚར་བའི་གི་མཇུག་ལ་ཅིག་མི་ཚེ་སྐྱིད་པོ་འདྲ་ཅིག་བསམ་བློ་བཏང་གི་ཡོད་རེད། མང་ཆེ་ཅིག་ད་དགོན་པ་གི་དབང་ཆ་འདྲ་བོ་ཅིག་སོ་སོ་གི་སེམས་བླ་བྲང་མཛད་དགོས་རེད། བླ་བྲང་འདྲ་བོ་བྱས། ཕྱག་མཛོད་འདྲ་བོ་བྱས། དེ་ནས་སོ་སོ་སེམས་ཁྲལ་ཞེ་དྲག་མེད་པ་བྱས། དཔེ་ཆ་ཀློག་ཡ་དང་མར་དབང་བསྐུར་ཡ་དང་ཆོས་བཤད་ཡ་མ་གཏོགས་ཅིག་གི་དཀའ་ངལ་ཞེ་དྲག་མེད་པ་འདྲ་བོ་བྱས་དེ་འདྲ་བསམ་བློ་བཏང་གི་ཡོད་དེ། འདི་ད་ལྟ་ཨིན་ཇི་གི་ཐོག་ནས་ཞུ་བ་ཡིན་ན་སི་ཊེ་རི་ཨོ་ཊའིབ་ལབ་དགོས་རེད་བ་ལ། དེ་ནི་ང་ཚོ་རིན་པོ་ཆེ་སྤྲུལ་སྐུ་མང་ཆེ་ཅིག་ཆོས་ཀྱི་སློབ་སྦྱོང་གནང་གི་ཡོད་རེད། སྐུ་མཚམས་བཞུགས་ཀྱི་ཡོད་རེད། དཀའ་ལས་ཡ་དེ་ནང་བཞིན་འདུག་ལ། འདི་ཡིན་ཙང་དེ་ཅིག་དཀའ་ལས་ཁག་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག་ད་ང་རང་ཀ་ལུ་རིན་པོ་ཆེ་གི་མིང་དེ་ད་ང་རང་གི་འཁྱེར་བསྡད་ཡོད་རེད་མ་གཏོགས་ཅིག་ཉམས་དང་རྟོགས་པ་གི་ཚད་བྱས་པ་ཡིན་ན་ཀ་ལུ་རིན་པོ་ཆེ་སྐུ་གོང་མ་དཔེ་བླ་མ་བསམ་གྱིས་མི་ཁྱབ་པ་རེད། དེ་ནས་ཆོས་ལུགས་ཡིན་ནའི་རིས་མེད་རེད། དེ་ནས་ད་ང་རང་ཀ་ལུ་རིན་པོ་ཆེ་གི་མིང་ཅིག་འཁྱེར་བསྡད་ཡོད་རེད། ད་མིང་འདི་ད་ཅིག་ང་རང་གི་ད་ཅིག་སྐུ་གོང་མ་གི་ཆོས་ཀྱི་ཕྱག་ལས་རེད། དེ་ཚོ་ཅིག་ཁོང་ནང་བཞིན་ད་རེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ད་ཅིག་མ་ལས་ཀ་ཟེར་དེ་རྣམ་ཐར་འདྲ་བོ་དེ་ངེད་ཀྱིས་རྒྱུན་སྐྱོང་ཐུབ་ཚེ་ཅིག་ངེད་ཀྱིས་ལས་ཀ་བྱེད་བསྡད་ཀྱི་ཡོད་ལ། ནའང་དེ་ཡིན་ཙང་ཅིག་ང་ཚོ་སྤྲུལ་སྐུ་ལོ་ཆུང་ང་རེད། ང་ཚོ་ཅིག་དཀའ་ངལ་བྱས་ཆོས་ཞུ་ཅིག་ཉམས་མྱོང་ཐེབས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་ཉམས་མྱོང་མེད་པ་ཡིན་ན་དེ་ནི་ཅིག་མི་ལ་དེ་ནི་ཆོས་བཤད་ཡ་དང་རོགས་པ་བྱེད་ཡ་ལ་སོགས་པ་དེ་འདྲའི་སོ་སོ་བསམ་བློ་བཏང་ཤེས་ཀྱི་མ་རེད་བ་ལ། རེད། ནའང་། ཡིན་ནའི་རིན་པོ་ཆེ་ད་ཁོ་རིམ་པ་མང་པོ་ཞིག་ཡོད་རེད། དགུང་ལོ་ཆུང་ཆུང་སྒང་ལ་ཡིན་ན་ད་མི་དེའི་ཁྲི་ལ་བཞུགས་མཁན་གྱི་སྐུ་གོང་མའི་ཞབས་ཕྱི་ཕྱག་མཛོད་ད་མང་པོ་ཡོང་གི་རེད་རིན་པོ་ཆེ། དེ་དུས་དེ་གཅིག་ནས་དགུང་ལོ་ཆུང་ཆུང་རེད། ཚང་མ་ཡོང་གི་མ་རེད། ཡང་ཁོ་རང་ཚོས་ཅིག་གནང་ཡ་དང་རིན་པོ་ཆེ་ཁྱེད་རང་གི་དགོངས་པ་ལ་ཡོད་པ་དེ་གས་དེ་མ་མཐུན་པ་དེ་འདྲ་ཡོང་གི་རེད། འདིའི་རིམ་པ་འདི་ནང་དུ་གཟིགས་གནང་བ་ཡིན་ན་ཡང་ཅིག་ད་དེ་དགུང་ལོ་ཆུང་ཆུང་སྒང་ལ་འདི་འདྲ་བྱུང་མི་འདུག་འདི་དུས་ཚོད་འདི་འཕྲོ་བརླག་ཕྱིན་ཤག་དགོངས་ཡ་འདྲ་བོ། ད་ལྟ་གསུངས་པ་ནང་བཞིན་ཡང་ཉམས་མྱོང་གི་ཐོག་ནས་དེ་རིམ་པས་རིམ་པས་རིན་པོ་ཆེ་ད་ཅིག་ཚང་མས་མི་སྐུ་གོང་མའི་ཡང་སྲིད་ཀ་ལུ་རིན་པོ་ཆེ་རེད། ད་འདི་ཀ་ལུ་རིན་པོ་ཆེ་མི་ད་ནུབ་ཕྱོགས་ནང་ལ་དེ་ག་རིན་པོ་ཆེ་བཀའ་མོལ་ཞུ་དུས་ཆོས་ཚོགས་52ཙམ་ཅིག་ཡོད་གསུང་གི་འདུག་ད་འདི་ཁོ་ཚན་པ་གཅིག་རེད་བ། དེ་མ་ཡིན་པ་ད་མི་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་མཁན་ནང་གཙོ་བོ་གཅིག་དེ་ཨ་ནི་མཚམས་བསྙེན་སྒྲུབ་གནང་དགོས་ས། ཨ་ནི་བཤད་སྒྲུབ་གནང་དགོས་ས་འདི་འདྲ་མང་པོ་ཡོད་རེད། རིན་པོ་ཆེ་འདི་གའི་ཚང་མ་ག་འདྲ་གཟིགས་ཀྱི་ཡོད་ན། ག་འདི་གཅིག་གི་མང་པོ་ཅིག་མི་གཅིག་གིས་གནང་དགོས་ཡ་བཟོ་ཅིག་ཆགས་འགྲོ་གི་རེད་བ། རེད། ག་འདྲ་གནང་གི་ཡོད་ན། ད་ང་སྔོན་མ་ལོ་14སྐབས་སུ་ལ་དེ་ནས་ང་ལོ་གསུམ་དང་ལོ་གསུམ་ཟླ་གསུམ་ང་མཚམས་བསྡད་པ་ཡིན། དགུང་ལོ་14སྒང་ལ། ལགས་འོང་ལགས། ང་ལོ་14སྐབས་སུ་ལ་ཡར་མཚམས་བསྡད་བྱས། དེ་ནས་ལོ་18ལ་ང་མར་མཚམས་གྲོལ། ལོ་གསུམ་དང་ཟླ་བ་9བསྡད་ཡོང་ཡིན་མཚམས་ལ། ལགས་འོང་། དེ་ཡར་འཛུལ་དུས་སྐབས་སུ་ཕོན་དེ་ནོ་ཀི་ཡ་འདྲ་བོ་བྱས། མར་ཐོན་དུས་སྐབས་སུ་ལ་ཨའི་ཕོན་སི་ཀི་རིན་ཊཆ་འདྲ་བོ་བྱས། དེ་ནས་སོ་སོ་དེ་ནས་ཨེག་སི་པེ་རི་མེན་ཊལ་གི་ག་རེ་ཟེར་དགོས། ཨེ་ནི་མལ་འདྲ་བོ་ཅིག་ཆགས་སོང་། ལགས། སོ་སོ་གི་ཨིམ་པི་རེ་ཤན། སོ་ཤལ་ཨིམ་པི་རེ་ཤན་འདྲ་བོ་ཅིག་ཚོད་ལྟ་བྱེད་ས་འདྲ་བོ་ཅིག་ལགས། དེ་ནས་ད་ཀ་ལོ་རིན་པོ་ཆེ་སྐུ་གོང་མ་གི་ད་ཅིག་ཆོས་ཀྱི་མཛད་པ་མང་པོ་ཡོད་དེ། གཙོ་བོ་འདྲ་བོ་དེ་སྒྲུབ་ཁང་བསྐྱོན་གནང་ཡ་དང་། དེ་ནས་མཚམས་ཀྱི་དེ་ནས་དེ་ཅིག་tradition་བརྒྱུད་པ་དེ་དེ་ནས་མ་ཆད་པ་བྱས་ནས། ད་དེ་ངེད་ཀྱི་ལས་འགན་གཙོ་བོ་འདྲ་བོ་དེ་འདི་བྱས་བསྡད་ཀྱི་ཡོད་ལ། དེ་གཙོ་བོ་འདྲ་བོ་དེ་དེ་ནས་སྒྲུབ་ཁང་བྱས། དེ་ནས་གཉིས་པ་འདྲ་བོ་དེ་དེ་ནས་ཅིག་ཁོ་རང་ཚོ་ཅིག་མི་མང་དེ་ཚོ་ཆོས་ལ་དོ་སྣང་ཆེན་པོ་རེད། དེང་སང་དེ་ནས་internet་གི་བརྒྱུད་ནས་དེ་ནས་ དྲ་རྒྱ་གི་བརྒྱུད་ནས་ ལ་དྲ་རྒྱ་བརྒྱུད་ནས་ད་ཅིག་མི་དེ་ཚོ་ཚང་མ་ཆོས་ལ་དཔེ་དོ་སྣང་བྱེད་བསྡད་ཀྱི་ཡོད་རེད་བ། དེ་འདི་ལ་གང་ཐུབ་ཐུབ་རོགས་པ་འདྲ་བྱས་བྱས། དེ་ནས་མཐའ་མ་དེ་ལ་དེ་ནས་ཅིག་མི་མང་ཚོ་ལ་དེ་ནས་ཅིག་དཀའ་ངལ་དེ་ཚོ་བྱུང་དུས་སྐབས་སུ་ལ་ང་རང་གིས་ཞབས་ཕྱི་ཞུ་ཡ་ལ་སོགས་པ་དེ་གསུམ་ངས་གཙོ་བོ་འདྲ་བྱས་བསྡད་ཀྱི་ཡོད་ལ། རིན་པོ་ཆེ་དགུང་ལོ་14་ལ་ལོ་གསུམ་ཕྱོགས་གསུམ་ཡར་ཕེབས་དུས་དགུང་ལོ་14་ཡིན་གསུངས་པ་རེད་བ། ཡར་ཕེབས་དུས་ནོ་ཀི་ཡ་དང་མར་ཕེབས་དུས་ཨའི་ཕོན་ཐོན་ཚར་ཞེས་གསུངས་པ་འདི་རིན་པོ་ཆེ་ད་ལྟ་སྙིང་རྗེ་པོ་གསུངས་སོང་། ཡིན་ནའི་སྤྱིར་བཏང་སྤུ་གུ་ཅིག་ཡིན་པས་ན་ལོ་14་ཟེར་དུས་ཙམ་པ་ཁ་ཡ་མ་ཡ་བྱེད་ཡ་གི་དུས་ཚོད་གཙོ་བོ་ཅིག་རེད་བ་རིན་པོ་ཆེ། ཡིན་དུས་འདི་ཡར་ཕེབས་དུས་དགུང་ལོ་14་ནོ་ཀི་ཡ་བྱས་ནས་ཡར་ཕེབས་དུས་མར་དགུང་ལོ་18་མར་ཕེབས་དུས་ཙམ་པ་རིན་པོ་ཆེ་དམིགས་བསལ་ག་རེ་ཅིག་བྱུང་གནང་ཡོད་ན། ད་ལོ་གསུམ་དང་ཟླ་བ་9་དུས་ཚོད་རིང་ལ་ཅིག་རིན་པོ་ཆེ་ཉམས་རྟོགས་ཀྱི་ཐོག་ནས་གསུངས་པ་ཡིན་ནའི་རེད། དགོངས་པ་བཞེས་སྟངས་ཀྱི་ཐོག་ནས་གསུངས་པའི་ག་རེ་དམིགས་བསལ་ག་རེ་བྱུང་གནང་ཡོད་ན། ད་ང་སྒྲུབ་ཁང་ལ་དང་པོ་འཛུལ་དུས་སྐབས་སུ་ལ་ད་ཅིག་ང་རང་གི་བླ་མ་རེད། དགེ་བའི་བཤེས་གཉེན་རེད། ཁོང་རྣམ་པ་གིས་ད་ཀ་ལོ་རིན་པོ་ཆེ་སྐུ་གོང་མ་དགུང་ལོ་13་14་ལ་དེ་ནས་སྐུ་མཚམས་བཞུགས་པ་རེད། དེ་ནས་ཁྱེད་རང་འདི་གི་ཡང་སྲིད་རེད། དེ་ཡིན་གཅིག་མིན་གཅིག་མཚམས་བསྡད་དགོས་རེད་ཟེར་དེ་འདྲའི་བཀའ་གནང་འོང་དུས་སྐབས་སུ་ལ་དེ་ནས་ཨོ་ད་ང་དུས་ཚོད་ཁོམ་གྱི་མེད། ང་བསམ་བློ་བཏང་དགོས་ཀྱི་ཡོད་ཟེར་ནས་ཞུ་ཡས་ཀྱི་དེ་འདྲའི་གི་ལུགས་སྲོལ་ཡོད་མ་རེད། བསམ་བློ་ཡང་བཏང་ཤེས་ཀྱི་མ་རེད་བ། དེ་ཁོང་རྣམ་པ་གིས་དེ་འདྲ་ཡ་ག་རེ་ཟེར་དགོས། དེ་འདྲ་མར་བཀའ་གནང་འོང་དུས་སྐབས་སུ་ལ་དེ་ནས་ཅིག་ང་སྒྲུབ་ཁང་ཡར་བསྡད། ད་ལོ་དང་པོ་ལ་དཔེ་དཀའ་ལས་ཁག་སོང་། ལོ་དང་པོ་ལ་ད་ཅིག་དངོས་གནས་དྲང་གནས་དུས་ཚོད་དེ་ཚོ་དཔེ་ག་ལེ་བྱས་ནས་འགྲོ་གི་འདུག་དེ་སེམས་པ་སྐྱིད་པོ་མེད་རེད་བ། ཞོགས་ཀས་སྔ་པོ་བཞེངས་དགོས་རེད། ལགས་རེད། དགོང་དག་ཕྱི་པོ་དུ་བཞུགས་དགོས་རེད། ལགས་ལགས། དེ་ནས་ཅིག་མཚམས་པ་ཚང་མ་ནང་ནས་ཁྲེབ་ཏོ་ཆེ་ཤོས་དེ་ང་ཡིན། དེ་ནས་ཉམས་ལེན་ག་རེ་བྱེད་དགོས་ན་ཁོ་རང་ཚོ་གཅིག་ལས་གཅིག་ཡག་ག་ཡིན་འདྲ་འདུག་ལ། དེ་ང་དེ་ནས་དཔེ་སྡུག་ཤོས། དེ་ནས་ཉམས་ལེན་བྱེད་མཁན་ཡིན་ན་ཁྲེབ་ཏོ་ཆེ་ཤོས། དེ་ནས་ག་རེ་ཟེར་དགོས། གཏི་མུག་ཡིན་ན་གཏི་མུག་མང་ཤོས། གཉིད་ཁུག་མཁན་ང་མང་ཤོས་འདྲ་བྱས། དེ་ནས་མཇུག་ལ་དེ་ནས་ང་རང་ཚོ་ཉམས་ལེན་མང་པོ་ཅིག་བྱེད་བསྡད་ཀྱི་ཡོད་དེ། མཇུག་ལ་སེམས་པ་འགྱུར་བ་ཐེབས་ཡས་ཀྱི་གཙོ་བོ་འདྲ་བོ་དེ་ད་ལྟ་ང་རང་ཚོ་མི་ལ་རས་པ་གི་རྣམ་ཐར་མཇལ། ང་དེ་ནང་བཞིན་གྱི་དེ་ནས་སྤྱན་རས་གཟིགས་འགྲོ་མགོན་ཕྱག་བཞི་གི་དེ་ནས་ཉམས་ལེན་དེ་ཚོ་བྱེད་ཡོང་དུས་སྐབས་སུ་ལ་སྙིང་རྗེ་གི་ཐོག་ནས་བསམ་བློ་བཏང་ཡོང་དུས་སྐབས་སུ་ལ་དེ་ནས་འཁོར་བའི་གི་གནས་སྟངས་བསམ་བློ་བཏང་ཡ་ལ་སོགས་པ། འཁོར་བའི་གི་གནས་སྟངས་བསམ་བློ་བཏང་དུས་སྐབས་སུ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་དེ་ནས་མཛད་པ་དེ་ཚོ་དེ་ནས་ཅིག་སོ་སོ་གི་ཅིག་དངོས་གནས་དྲང་གནས་སེམས་ཤུགས་མ་འདྲ་བ་ལ་སོགས་པ་དེ་འདྲ་སླེབས་ནས། དེ་ནས་དམིགས་བསལ་གྱི་དེ་ནས་ད་ཅིག་ང་རང་ཚོ་ནི་གུ་མ་ཡོ་ག་གི་ཉམས་ལེན་བྱེད་ཡོང་དུས་སྐབས་སུ་ལ་དེ་ནས་ལོ་གཉིས་པ་ལོ་གསུམ་པ་ནས་བཞིན་དེ་ནས་གཞི་ནས་དེ་ཅིག་སེམས་ལ་ཅིག་འགྱུར་བཅོས་འདྲ་བོ་ཅིག་དེ་ནས་ཐེབས་སོང་། དང་པོ་སྐབས་སུ་དང་པོ་སྒྲུབ་ཁང་འཛུལ་དུས་སྐབས་སུ་ཞེ་པོ་དཀའ་ལས་ཁག་སོང་། རིན་པོ་ཆེ་ཐུགས་ལ་འགྱུར་བ་ཐེབས་དུས་ཙམ་པ་གཅིག་ནས་མི་ཆོས་ཕྱོགས་རང་གི་ཐོག་ནས་སྒྲུབ་པ་ཉམས་ལེན་གཙོ་བོ་གནང་བྱས་ཅིག་ཁོ་རང་དམིགས་བསལ་ཅིག་ད་འཁྲུངས་ཡ་ཡོད་རེད། ང་ཚོས་ཁྱོན་ནས་ཧ་གོ་གི་མ་རེད། རིན་པོ་ཆེ་ཡིན་ནའི་སྤྱིར་བཏང་ད་དེང་སང་མིའི་སེམས་ཁམས་ཀྱི་གནས་སྟངས་བསྡུར་བ་ཡིན་ན་རིན་པོ་ཆེ་མར་ཕེབས་པའི་སྐབས་ལ་ཡ་ལོ་གསུམ་དང་ཟླ་བ་9་སྒྲུབ་དུས་ཐུགས་སྤྲོ་སྣང་ཆེ་རུ་ཐེབས། འདི་སྡོམ་འདི་བརྒྱབ་ན་འགྲིག་གི་ཡིན་ན། ད་སྒྲུབ་ཁང་འཛུལ་དུས་སྐབས་སུ་ལ་དང་པོ་ཡ་འཛུལ་དུས་སྐབས་སུ་ལ་ད་ཉི་མ་དང་ཆུ་ཚོད་རེ་རེ་ནས་ཅིག་རྩིས་རྒྱབ་ཡ་ཅིག་ཡོད་རེད་བ། དེ་སྒྲུབ་ཁང་མ་ཐོན་སྔོན་ལ་ཅིག་སེམས་པ་སྐྱོ་པོ་འདྲ་ཞིག་བྱུང་སོང་། ད་ཕེབས་དགོས་ཀྱི་ཡོད་བསམ་སོང་། ལགས་ལགས། ད་ཕྱི་ལོགས་ལ་སྒྲུབ་ཁང་ཕྱི་ལོགས་ལ་འགྲོ་དགོས་ཀྱི་ཡོད་རེད། ཀ་ལུ་རིན་པོ་ཆེ་གི་ལས་འགན་ཟེར་ཡས་དེ་གི་དེ་སོ་སོ་མགོ་སྒང་ལ་འཁུར་དགོས་ཀྱི་ཡོད་རེད། ད་དེ་ལ་སྲིད་ཡོད་རེད། དེ་ནས་མི་འདྲ་མི་འདྲ་ཀུན་སློང་འདྲ་མི་འདྲ་ཡོང་སྲིད་མདོག་ཁ་པོ་རེད་ཟེར་ནས། དེ་ནས་སྒྲུབ་ཁང་ཕར་ཅིག་གྲོལ་རན་དུས་སྐབས་སུ་ལ་སེམས་པ་སྐྱོ་རུ་སྐྱོ་རུ་ལ་སོགས་པ་དེ་འདྲ་བྱུང་སོང་། ཅིག་དངོས་གནས་དྲང་གནས་ཆོས་ཟེར་ཡ་དེ་བཀའ་དྲིན་ཆེན་པོ་རེད། དེ་ནས་དེ་སོ་སོ་བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ཆེན་པོ་རེད། དེ་ཙང་ང་མུ་མཐུད་ནས་ཅིག་མཚམས་བསྡད་ན་བསམ་པའི་གི་དེ་འདྲ་བྱུང་སོང་། ང་ཚོ་བོད་པའི་སྤྱི་ཚོགས་ལྟ་བུ་ཆ་བཞག་པ་ཡིན་ན་བོད་པའི་སྤྱི་ཚོགས་སྤྱིར་བཏང་ཆོས་དད་དཔེ་ཆེན་པོ་རེད་བ་རིན་པོ་ཆེ། ད་ཅིག་གི་ལོ་14་ཅིག་ག་ནས་སྤུ་གུ་ཅིག་ལ་ཡ་ད་ཁྱེད་རང་ཉམས་ལེན་འདི་བྱེད་དགོས་རེད་འདི་བྱེད་དགོས་རེད་ཟེར་ན་ཁག་པོ་རེད་བ་རིན་པོ་ཆེ། ཡིན་ནའི་འདིའི་ཆ་ཤས་ཅིག་གི་ཐོག་ནས་ཅིག་བོད་པའི་སྤྱི་ཚོགས་རང་གི་ཐོག་ལ་ད་ཆོས་གཏིང་ཟབ་པོ་སྒྲུབ་མ་ཐུབ་ནས། ཆོས་ཤེས་པ་བྱས་པའི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་ཕན་ཐོགས་100%་ཡོད་པ་དེ་རིན་པོ་ཆེ་གདེང་ཚོད་ཀྱི་ཐོག་ནས་གསུང་གནང་ཐུབ་ཀྱི་རེད་པས། ཆོས་ཉམས་ལེན་ཟེར་དུས་སྐབས་སུ་ལ་མི་མང་ཆེ་གི་བསམ་བློ་བཏང་སྟངས་འདྲ་བོ་དེ། ཅིག་དེབ་ཁ་ཤས་ཀློག་དེ་ནས་འདུ་ཁང་དེ་བ་ལ་གསུང་ཆོས་གནང་དུས་སྐབས་སུ་ཏོག་ཙམ་ཏོག་ཙམ་ཉན། དེ་ནས་མ་ཎི་འབུམ་གཅིག་ཚར་སོང་ཟེར་ཡ་ལ་སོགས་པ་དེ་འདྲའི་སོ་སོ་དེ་ནས་གྲོགས་པོ་གྲོགས་མོ་ལ་ལབ། ད་ཆོས་ཉམས་ལེན་ཟེར་དུས་སྐབས་སུ་མི་མང་ཆེ་གི་impression་དེ་འདྲ་སླེབས་ཀྱི་ཡོད་རེད་བ། དེ་ཡང་མིན་ན་ཡོ་ག་འདྲ་ཏོག་ཙམ་བྱས། ཡང་མིན་ན་སྒོམ་ཏོག་ཙམ་བརྒྱབ། དེ་ནས་ཆོས་ཆོས་ཆོས་ཟེར་ནས་དེ་འདྲ་བསམ་བློ་སླེབས་ཀྱི་ཡོད་རེད། དེ་ཡིན་ན་ཡང་ཆོས་ཀྱི་ཉམས་ལེན་བྱེད་ཡ་ལ་དང་པོ་དེ་ནས་བྲོ་བ་ཏོག་ཙམ་མྱོང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཆོས་ཉམས་ལེན་བྱེད་དུས་སྐབས་སུ་ལ་མི་མང་ཆེ་གི་བསམ་བློ་བཏང་སྟངས་འདྲ་བོ་དེ་ དེ་ནས་སྔགས་མང་པོ་ཅིག་བསགས་དགོས་རེད། ལྷ་མང་པོ་ཅིག་སྒོམ་དགོས་རེད། དབང་མང་པོ་ཅིག་ཞུ་དགོས་རེད་ཟེར་ནས་ཆོས་ཉམས་ལེན་ཟེར་དུས་སྐབས་སུ་ལ་དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་སྟངས་འདྲ་བོ་ཅིག་ཡོང་གི་འདུག་ཨ་ལ། ཡིན་ནའི་ཆོས་ཉམས་ལེན་ཟེར་དུས་སྐབས་སུ་ལ་དང་པོ་ཏོག་ཙམ་མཚམས་བསྡད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་མཚམས་བསྡད་དགོས་ཡ་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་མར་སེམས་པ་ལྷོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་སེམས་པ་དེ་མར་ལྷོད་མ་ཐུབ་ན། བླ་མ་རྩ་ཆེན་པོ་གི་ཆོས་ག་ཚོད་གནང་བ་ཡིན་ན་ཡང་དེ་ནས་ཅིག་སེམས་པ་ལ་དངོས་གནས་ཕན་ཐོགས་ཐུབ་ཡ་དེ་ཞེ་དྲག་གི་དཀའ་ལས་ཁག་པོ་རེད་ཤག་དེ་ཡིན་ཙང་མར་སེམས་པ་མར་ལྷོད་དགོས་ཡ་ལ་དང་པོ་གཅིག་ཟླ་བ་ཁ་ཤས་མཚམས་བསྡད། ཡིན་གཅིག་མིན་གཅིག་ལོ་10་མཚམས་བསྡད་ཟེར་དེ་འདྲ་གནང་དགོས་ཡ་ཡོད་མ་རེད། དེ་ནས་བདུན་ཕྲག་གཅིག་བདུན་ཕྲག་གཉིས། ཡང་མིན་ན་ཉི་མ་གཅིག་ཉི་མ་གཉིས། ཟླ་བ་རེ་རེ་ལ་དེ་ནས་ཉི་མ་གསུམ་བཞི་དེ་འདྲ་སོ་སོ་སྐུ་མཚམས་བཞུགས་ཡ་ལ་སོགས་པ་དེ་འདྲ་གནང་བ་ཡིན་ན་དངོས་གནས་དྲང་གནས་ཆོས་ཀྱི་བྲོ་བ་དེ་སོ་སོ་གིས་མྱོང་ཐུབ་པ་ཡིན་ན། དེ་ནས་མི་བརྒྱ་སྟོང་གིས་དེ་ནས་ཁྱེད་རང་ལ་ཆོས་མ་བྱེད་ཟེར་ལབ་པ་ཡིན་ན་ཡང་སོ་སོ་སེམས་ཤུགས་རང་བཞིན་གྱིས་སླེབས་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་ཨ་ལ། དེ་ཡིན་ཙང་ཆོས་ཀྱི་བྲོ་བ་སླེབས་དགོས་ཡ་ལ་མཚམས་བསྡད་དགོས་ཀྱི་འདུག་ལ། དེ་ང་རང་གི་ཨོ་པི་ནི་ཡན་དེ་འདྲ་རེད། ལགས་ལགས། རིན་པོ་ཆེ་ད་ལྟ་འདི་ད་བཀའ་མོལ་ཞུ་ཡ་མང་པོ་འདུག་ང་འདི་ནོ་ཀི་ཡ་དང་ཨའི་ཕོན་འདི་ཡོད་དེ་འདི་དཔེ་མཚོན་དེ་ནས་ཞུས་གནང་བ་ཡིན་ན། རིན་པོ་ཆེ་ད་དེང་སང་འཛམ་བུ་གླིང་ནང་ལ་ད་ཁ་པར་དང་ཅིག་འདི་གེ་ཇེཊ་ཟེར་གྱི་རེད་བ། ད་འཕྲུལ་རིག་གི་ཡོ་བྱད་མང་པོ་ཞེ་པོ་ཅིག་ད་འདི་ཚོ་ག་རེ་ཟེར་དགོས་རེད། ད་གཡེང་བ། སེམས་གཡེང་ཡག་གི་ད་རྒྱུ་རྐྱེན་གཙོ་བོ་ཆགས་ནས་ཉམས་ལེན་པ་ཚོ་ལ་ཡོད་ས་རེད། སློབ་ཕྲུག་ཚོ་ལ་ཡོང་གི་འདུག་སྤུ་གུ་ཚོ་ལ་ཡོད། རིན་པོ་ཆེ་དུས་ཚོད་འདི་འདྲ་ཞིག་སྒང་ལ་སོ་སོའི་སེམས་ནང་ལ་སྟངས་འཛིན་སླེབས་ཡ་ཅིག་ད་འདི་སེམས་གཡེང་བ་ཅིག་མ་གཏོགས་ཁོ་ག་གེ་ཕན་ཐོགས་ཀྱི་མ་རེད་བསམ་མིན་ཅིག་སོ་སོའི་འདི་ལས་ཁ་གཏད་བཅག་ཡ་འདི་རིན་པོ་ཆེ་ག་འདྲས་ཡོང་གི་རེད། འདི་ག་ད་རྒན་གཞོན་མེད་པ་ཚང་མ་འདི་ལྟར་བདག་བསྡད་ཅེས་རིན་པོ་ཆེ་ག་འདྲས་བྱེད་དགོས་རེད་རིན་པོ་ཆེ། ད་འདི་ང་ཚོ་གི་བཀག་ཐབས་ཟེར་ཡ་དེ་ཞེ་དྲག་གི་དཀའ་ལས་ཁག་པོ་རེད་ཤག་ཡིན་ན་ཡང་ད་གནས་ཚུལ་ཡག་སྡུག་ཚང་མ་ཨེ་འདྲ་སོ་སོ་གི་ངོ་དེབ་ཀྱི་བརྒྱུད་ནས་རེད། ཁ་པར་གྱི་བརྒྱུད་ནས་རེད། སོ་སོ་མཐོང་སྡོད་པའི་སྐབས་སུ་ལ་མི་ཁ་ཤས་ལ་ཡང་ཅིག་སེམས་པ་ཕན་ཡ་ལ་སོགས་པ། ཆོས་ལ་དད་པ་སྐྱེ་ཡ་ལ་སོགས་པ། ཆོས་ཞུ་ཡ་ལ་སོགས་པ་དེ་འདྲ་མཐུན་རྐྱེན་འདྲ་པོ་ཅིག་འཛོམས་ཀྱི་འདུག་ཨ་ལ། ཡིན་ན་ཡང་ད་ཅིག་བེད་ཁོ་རང་ད་ཅིག་དུས་ཚོད་འཕྲོ་བརླག་མ་བཏང་ཡ་གི་ཆེད་དུ་ལ་ད། ད་གིན་ཞུ་བ་ནང་བཞིན་ཏོག་ཙམ་ཏོག་ཙམ་མཚམས་འདྲ་བོ་ཏོག་ཙམ་བཞུགས་ཐུབ་ན། དེ་ནས་མེན་ཊལ་ཌི་སི་པི་ལིན་དེ་རང་བཞིན་གྱིས་ཆགས་ཐུབ་ཀྱི་འདུག་ཨ་ལ། བསམ་བློའི་ཅིག་སྒྲིག་ཁྲིམས་སྲུང་ཡ། ལའང་ལའང་། དེ་མ་གཏོགས་དེ་ནས་ཡང་སྐུ་མཚམས་དེ་ཉི་མ་གཅིག་ཆུ་ཚོད་ཁ་ཤས་བཞུགས་མ་ཐུབ་པ། དེ་ནས་ཡང་བསྐྱར་དེ་ནས་ཅིག་སོ་སོའི་གི་སེམས་ཀྱི་དེ་ནས་སྒྲིག་ཁྲིམས་ཅིག་བཟོ་དགོས་ཀྱི་འདུག་ཐུགས་དགོངས་པ་བཞེས་པ་ཡིན་ན་ཡང་དེ་ནས་གནང་མ་ཐུབ་པ་ལ་སོགས་པ་དེ་འདྲ་ཡོང་གི་རེད་བ་ལ། རིན་པོ་ཆེ་ངས་གོ་ཡ་ལ་རིན་པོ་ཆེ་བླ་བྲང་ཆེན་པོ་དེ་འདྲ་དང་དེ་འདྲ་ལ་མཉེས་པོ་ཁྱོན་ནས་ཡོད་མ་རེད་ཟེར་ཅིག་གོ་སོང་། རིན་པོ་ཆེ་ཅིག་ཡང་ཅིག་གསུངས་འདུག་བླ་བྲང་དེ་ཅིག་ད་ཅིག་རིན་པོ་ཆེ་བླ་བྲང་ཡོད་དངོས་གནས་བྱས་ན་ད་སློབ་མ་དེ་འདྲ་མང་པོ་ཡིན་ནའི་རིན་པོ་ཆེ་སྒེར་གྱི་དེ་འདྲ་བླ་བྲང་རྫི་གུ་དང་དེ་འདྲ་ལ་ཐུགས་དགའ་པོ་ཡོད་མ་རེད་ཟེར། རིན་པོ་ཆེ་སྤྲོ་པོ་ཡོད་མ་རེད་ཟེར། ག་རེ་ཡིན་ན་རིན་པོ་ཆེ། ལ། ད་དེ། བླ་བྲང་ཆེན་པོ་ལ་ངེད་ཀྱི་ཞེ་དྲག་ངེད་ཅིག་ཨེ་ཊེ་རེག་ཤན་དང་དེ་འདྲ་ཞེ་དྲག་མེད་པ་ གནང་གི་ཡོད་མ་རེད། ང་ལས། ང་རང་གི་བསམ་འཆར་འདྲ་བོ་ཞུ་བ་ཡིན་ན། སོ་སོ་གི་མིང་དེ་དེ་ནི་ཅིག་རིན་པོ་ཆེ་ཟེར་འཁྱེར་ཡོང་དུས་སྐབས་སུ་ལ། སོ་སོའི་དེ་ནས་ཉམས་དང་རྟོགས་པ་དེ་བྱང་ཆུབ་སེམས་དཔའ་ནང་བཞིན་མེད་པ་ཡིན་ན་ཡང་། དེ་ནས་མི་ཚང་མ་མཉམ་དུ་ལྟ་བ་མཐུན་ནས་བསྡད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བ། དེ་ནས་མི་ཚང་མ་མཉམ་དུ་ལྟ་བ་མཐུན་ནས་བསྡད་དགོས་ཡ་དང་ཆོས་ཀྱི་ཐོག་ནས་ཆོས་ཀྱི་འབྲེལ་བ་བཞག་ཡ་དང་མི་ཕར་ཕྱོགས་ལ་ཕན་ཡ་གི་ཆེད་དུ་ལ། དེ་ནས་ཅིག་སོ་སོ་གི་ལའིཕ་སི་ཊའིལ་མི་ཚེ་སྐྱེལ་སྟངས་དེ་ཚང་མ་མཉམ་དུ་མཐུན་པོ་འདྲ་བ་ཅིག་ཡོད་ན་ཆོས་ཡིན་ན་ཡང་མི་གཞན་པ་གི་ཨམ་ཅོག་ལ་འགྲོ་གི་རེད་བ། དེ་སོ་སོ་དེ་ནས་དཔོན་པོ་ནང་བཞིན་བྱེད་བསྡད་པ་ཡིན་ན་དེ་ནས་མི་ཕར་ཕྱོགས་དེ་ལ་ག་རེ་མི་ཚེ་ག་རེ་བཤད་པ་ཡིན་ན་ཐག་རིང་པོ་རེད་ཅེས། ཐག་རིང་པོ་འདྲ་ཅིག་བྱས། དེ་ནས་འབྲེལ་བ་ཞེ་དྲག་མེད་པ་ལ་སོགས་པ་དེ་འདྲ་ཆགས་ཀྱི་འདུག་བ། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་འདྲ་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་དེ་ནས་དགོན་པ་བཞེངས་ཡོད་མ་རེད། ད་ཅིག་དཔེར་ན་དང་པོ་འགོ་བཙུགས་དུས་སྐབས་སུ་ལ་གྲྭ་ཚང་བཞེངས་དགོས་ཀྱི་འདུག་བླ་བྲང་དགོས་ཀྱི་འདུག་ཟེར་ནས་གནང་ཡོད་མ་རེད་བ། བྱང་ཆུབ་ཤིང་ག་རེ་ཟེར་དགོས། ད་ང་རང་ཚོ་བོ་དྷི་ཊི་རི་ལབ་དགོས་རེད་བ། བྱང་ཆུབ་ཤིང་སྡོང་གི་དེ་ནས་མདུན་ལ་བཞུགས་ནས་དེ་ནས་རྩྭ་ཀུ་ཤ་སྒང་ལ་བཞུགས་ནས་དེ་ནས་མངོན་པར་རྫོགས་པ་སངས་རྒྱས་དེ་འདྲས་ཀྱི་དེ་ནས་ལོ་རྒྱུས་ཡོད་རེད་བ། ད་དགོན་པ་བཞེངས་ཡ་དང་དེ་ནས་སློབ་མ་སྐྱོང་ཡ་དེ་ཁོ་རང་ཉམས་དང་རྟོགས་པ་ཡོད་སོང་དུས་སྐབས་སུ་ལ་དེ་ཚོ་རང་བཞིན་གྱིས་ཆགས་ཡོང་གི་རེད་བ། དེ་ཉམས་དང་རྟོགས་པ་མེད་ན་ཁོ་ཅིག་ག་རེ་མི་ཚེ་ག་རེ་བཟོ་བ་ཡིན་ནའི་ཊེམ་པོ་རེ་རི་ལི་ཅིག་རྫིག་པོ་འདྲ་ཞིག་མཐོང་གི་རེད། ད་ འཕྲལ་སེལ་རྫིག་པོ་རེ་ཞིག་མཐོང་གི་རེད། ལའང་ལའང་ཡུན་རིང་པོ་གི་ཐོག་ནས་ད་ཅིག་འབྲས་བུ་ཞེ་དྲག་ཐོན་གི་མ་རེད་བ། དེ་ཡིན་ཙང་ང་རང་གི་ཕྱོགས་ནས་བསམ་བློ་བཏང་སྟངས་འདྲ་བོ་དེ་ཅིག་ད་ལྟ་སྐུ་མདུན་ང་རང་ཚོ་ཚང་མ་གི་དེ་ནས་རྒྱལ་གཅེས་པ་རེད། དེ་སྐུ་མདུན་འདྲ་བོ་ཡིན་ན་ང་ཚོ་ཅིག་མི་མང་རྒན་གཞོན་སུ་ལ་ཡིན་ནའི་ཅིག་བྱམས་བརྩེ། དེ་བྱམས་བརྩེ་གི་ཐོག་ནས་གསུང་ཆོས་གནང་གི་ཡོད་རེད། བྱམས་བརྩེ་གི་ཐོག་ནས་ཅིག་ཨེག་ཊི་བི་ཊི་རེད། ཚང་མ་གནང་བསྡད་ང་ཚོ་མིག་ལྟོས་ཡར་ལྟ་བྱེད་ས་གི་དེ་དཔེ་འདྲ་བོ་ཅིག་རེད་བ། དེ་ཡིན་ཙང་ཅིག་ང་རང་གི་ཐོག་ནས་ཡིན་ནའི་ཅིག་འདི་ལ་ཅིག་གང་ཐུབ་ཐུབ་ཞིག་ རེ་ལི་ཝེན་གྱི་ཐོག་ནས་ད་ཅིག་མི་མང་དང་དེ་ཚོ་ཅིག་སིམ་པི་ལི་སི་ཊི་གི་ཐོག་ནས་ཀ་ནེག་ཤན་གྱི་ཐོག་ནས་གང་ཐུབ་ཐུབ་ཡོད་པ་ཡིན་ན་ཡག་པོ་འདུག་རེད་བསམ་གྱི་འདུག་གཅིག་གི་མི་མང་དང་མཉམ་གཤིབ་བཟོ་འདྲ་ཅིག་རིན་པོ་ཆེ་ད་དུས་ཚོད་སྐར་མ་10་ཙམ་ཅིག་དུས་ཚོད་ཅིག་ཡོད། ལགས་སོ་ལགས་སོ། རིན་པོ་ཆེ་ད་ལྟ་ང་ཚོ་རྒྱབ་ལོགས་དེ་པར་ཆས་ནང་ལ་རིན་པོ་ཆེ་ད་ལྟ་ནད་འགོ་མའི་ཐོག་ནས་ད་དེ་ལུས་སེམས་ཀྱི་རྣལ་འབྱོར། ཡོ་ག་དེ་གནང་གི་འདུག་རིན་པོ་ཆེ་མི་ད་གིན་གོང་ལ་གསུངས་པ་རེད། ད་བོད་མི་རྒྱ་གར་པཎྜི་ཏ་གྲུབ་ཆེན་དེ་ཚོ་ཚུར་བསྣམས་ཕེབས། བོད་པ་ཚོར་བསླབ་གནང་། བོད་པའི་བླ་མ་ཚོས་འདི་རྒྱུན་འཛིན་གནང་། ད་རིན་པོ་ཆེ་ད་ལྟ་མུ་མཐུད་ནས་དེ་གནང་གི་འདུག་འདི་རིན་པོ་ཆེ་ཕན་ཐོགས་ག་རེ་ཡོང་གི་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལ་རིན་པོ་ཆེ་ད་བོད་པའི་སྤྱི་ཚོགས་ཟེར་མི་འདུག་ཧི་མ་ལ་ཡའི་རི་རྒྱུད་ནང་ལ་ཆོས་དད་ཆེན་པོ་ཞེ་པོ་ཅིག་རེད། ཡང་ཆོས་འདི་ཡང་ག་ཚོད་རེད་ཅིག་གི་དེ་སྔའི་གནང་སྟངས་ཀྱི་ཐོག་ནས་ད་གསང་བ་བསམ་གྱིས་མི་ཁྱབ་པའི་ཆོས་སྐོར་རེད་ཟེར་ཏེ་སྤྱི་ཚོགས་ནང་ལ་མ་དར་ཡ་དེ། ད་དེང་སང་དུས་རབས་21་པའི་སྐབས་ལ་ཁོ་སངས་རྒྱས་བཅོམ་ལྡན་འདས་རང་གིས་མི་ཆོས་དེ་ཡུལ་དུས་དང་བསྟུན་ནས་ཁོ་གདུལ་བྱའི་ཁམས་དང་བསྟུན་བྱས་གནང་དགོས་དུས་ད་དེ་དེར་དོ་སྣང་བྱེད་མཁན་ཞེ་པོ་ཆགས་བསྡད་ཡོད། དགོས་མཁོ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། རིན་པོ་ཆེ་འདི་འདྲ་མང་པོ་གནང་གི་འདུག་རིན་པོ་ཆེ་གཅིག་ནས་འདི་ཕན་ཐོགས་ག་རེ་ཡོང་གི་ཡོད་ན། གཉིས་ནས་རིན་པོ་ཆེ་འདི་འབྲུག་བོད་ཧི་མ་ལ་ཡའི་རི་རྒྱུད་འདི་ཚོ་ལ་རིན་པོ་ཆེ་གཅིག་ཁྱབ་སྤེལ་མང་ཙམ་གནང་ཐུབ་ཡ་ལ་ག་རེ་གནང་ཡ་ཡོད་ན་འདི་གནང་བ་ཡིན་ན་ཕན་གྱི་རེད། ད་འདི་དང་པོ་ངས་ལོ་རྒྱུས་འདྲ་བོ་ཅིག་བསྡུས་བསྡུས་ཤིག་ཞུ་གི་ཡིན། འདི་ལོ་རྒྱུས་འདི་ད་ལྟ་ང་རང་ཚོ་མི་མང་ཆེ་གི་བསམ་བློ་བཏང་སྟངས་ལ་ཅིག་གསང་སྔགས་ཀྱི་ཆོས་ཟེར་ཡ་དེ་དེ་ནི་མི་མང་ལ་དེ་ནི་ཁྲོམ་དབང་ལ་སོགས་པ་དེ་འདྲ་གནང་ཆོག་གི་མ་རེད་ཟེར་ཡ་དེ་ང་རང་ཚོ་དེ་ནི་བླ་མ་གོང་མ་རྣམས་ཀྱིས་དེ་ནི་དཔེ་ཆ་ནང་མང་པོ་ཅིག་གསུངས་བཞག་ཡོད་རེད་བ། དེ་ཡིན་ན་ཡང་ད་ང་རང་ཚོ་བོད་ནང་ལོགས་རེད། དེ་ནས་རྒྱ་གར་རེད། དེ་ནས་གསང་སྔགས་ཀྱི་ཆོས་དེ་ད་ཉམས་ལེན་གནང་གི་ཡོད་པ་ཡོངས་གྲགས་རེད་བ་ལ། དར་བསྡད་ཡོད་རེད། དར་བསྡད་ཡོད་རེད་བ་ལ། དེ་ནས་ལྷག་པར་དུ་ད་ལྟ་དེ་ནི་གུ་མ་གི་ཉམས་ལེན་ནི་གུ་ཆོས་དྲུག་གསེར་ཆོས་སྣ་ལྔ་གི་ཉམས་ལེན་འདི་དེ་ནས་ནི་གུ་མ་མཁའ་འགྲོ་ནི་གུ་མ་གི་དེ་ནས་ལུང་བསྟན་གནང་ཡོད་རེད། དེ་མཁའ་འགྲོ་ནི་གུ་མ་གི་ལུང་བསྟན་འདི་ལ་དེ་ནས་རིན་ཆེན་བདུན་བརྒྱུད་ཀྱི་བར་དུ་ང་རང་རྩིས་བྱས་ནས་དེ་ནས་བརྒྱུད་པ་བདུན་གྱི་བར་དུ་ལ་དེ་ནས་མི་མང་ལ་དེ་ནས་ཕར་ཉམས་ལེན་དེ་ཚོ་བཤད་མི་ཆོག་ཟེར། དེ་ནས་རིན་ཆེན་བདུན་བརྒྱུད་འདི་ལ་དེ་ནས་ཐ་མ་འདི་ལ་དེ་ནས་ག་རེ་ཟེར་དགོས་ངེད་ཀྱི་ཉམས་ལེན་རེད། ཆོས་དྲུག་གི་ཉམས་ལེན་རེད། གསེར་ཆོས་སྣ་ལྔ་གི་ཉམས་ལེན་རེད། དེ་མི་མང་ལ་སྤེལ་ཆོག་ཟེར་ནས་ནི་གུ་མ་རང་གིས་གསུངས་བཞག་ཡོད། དེ་ནས་དང་པོ་འདི་བྱས། གཉིས་པ་འདི་ང་རང་སྒྲུབ་ཁང་ནང་ལ་ཡོད་དུས་སྐབས་སུ་ལ་ད་ཉམས་ལེན་མང་པོ་ཅིག་བྱས་རེད། བསྐྱེད་རིམ་རེད། རྫོགས་རིམ་རེད། སྔོན་འགྲོ་རེད། ཡིན་ན་ཉམས་ལེན་དངོས་གནས་དྲང་གནས་སེམས་ལ་ཕན་པོ་བྱུང་བ་གི་ཉམས་ལེན་གཙོ་བོ་འདྲ་བོ་དེ་ནི་གུ་མ་བྱུང་སོང་། ནི་གུ་མ་བྱུང་དགོས་ཡ་གི་རྒྱུ་མཚན་འདི་ད་ང་རང་ཚོ་ལུས་པོ་འདི་ད་ཅིག་ཨེ་ལེ་མེན་ཊི་ལབ་དགོས་ལ་འབྱུང་བ། འབྱུང་བ་ལ་བརྟེན་ནས་ད་འབྱུང་བ་བཞི་ལ་བརྟེན་ནས་ང་ཚོ་ལུས་གྲུབ་བསྡད་པ་ཅིག་རེད། དེ་ནི་ཅིག་རླུང་སེམས་ཀྱི་ཐོག་ནས་དེ་ནས་ཉམས་ལེན་བྱེད་ཡོང་དུས་སྐབས་སུ་ལ་དེ་ནི་འཁྲུལ་འཁོར་དང་དེ་ནི་རླུང་སེམས་ཀྱི་ཐོག་ནས་ཉམས་ལེན་བྱེད་ཡོང་དུས་སྐབས་སུ་ལ་ཉམས་ལེན་ལ་ཕན་པོ་ཞེ་དྲག་བྱུང་སོང་། དེ་བར་སྐབས་ཅིག་ལ་ཅིག་ང་རང་ཆོས་ཀྱི་ལས་ཀ་འདྲ་ཞིག་ལས་ཕར་ཚུར་འགྲོ་དུས་སྐབས་སུ་ལ་ཅིག་ཡོ་ག་གི་ཉམས་ལེན་ལ་སོགས་པ་དེ་འདྲ་ཅིག་དུས་ཚོད་ཁོམ་མ་སོང་། དེ་ཅིག་ཀོ་བིད་སྐབས་སུ་ལ་ཅིག་ཕར་ཚུར་ཞེ་དྲག་ཆོས་བཤད་དགོས་ཡ་གི་ལས་འགན་ཞེ་དྲག་མེད་སོང་དུས་སྐབས་སུ་ལ། དེ་ནི་ང་ཡོ་ག་གི་ཉམས་ལེན་བྱེད་ཡ་ཡང་བསྐྱར་འགོ་བཙུགས་པ་ཡིན། ལགས་སོ། དེ་དུས་སྐབས་སུ་ལ་ཅིག་སོ་སོ་སེམས་པ་ལ་ཕན་པོ་ཞེ་དྲག་བྱུང་སོང་། དེ་ངེད་ཀྱི་བསམ་བློ་མང་པོ་ཞིག་བཏང་། ད་ཅིག་ང་རང་ལ་མི་ང་རང་ལ་དེ་འདྲས་ཅིག་ཕན་པ་ཡིན་ན་དེ་མི་གཞན་པ་ལ་ཡང་དེ་འདྲས་ཕན་གྱི་རེད། དེ་དེང་སང་གི་དུས་ཚོད་ལ་དེ་སེམས་ཀྱི་སྒྲིག་ཁྲིམས་དེ་ཡོད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བ། སེམས་ཀྱི་དེ་ནི་སྒྲིག་ཁྲིམས་དེ་ཡོད་སོང་ན་དེ་ནི་གཟུགས་པོ་ལ་ཡང་དེ་ནི་ཕན་པ་ལ་སོགས་པ། དེ་ནི་གཟུགས་པོ་ལ་ཕན་པ་ལ་སོགས་པ་དེ་འདྲ་བྱུང་སོང་ན་དེ་ནི་ལུས་སེམས་གཉིས་ཀ་སྐྱིད་པོ་ཡོད་ན་དེ་ནི་ཆོས་བྱེད་ཡ་གི་ཉམས་ལེན་གོ་སྐབས་ཚང་མ་མཐུན་རྐྱེན་འཛོམས་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་ད་ང་རང་གི་བསམ་འཆར་དང་རེ་བ་གཙོ་བོ་འདྲ་བོ་དེ་ད་ཡོ་ག་ལ་བརྟེན་ད་དཔེར་ན་རྒྱ་གར་འདྲ་བོ་ཡིན་ན་ཧ་ཐ་ཡོ་ག་ཟེར་ནས་དེ་རྒྱ་གར་གཅིག་པོ་མ་རེད། འཛམ་བུ་གླིང་ལ་དེ་ནི་ཉམས་ལེན་བྱས་ནས་དེ་ནི་གང་ལ་གང་འཚམ་དེ་ནི་ཅིག་ཨོ་ང་ཧ་ཐ་ཡོ་ག་དེ་ནས་ཉམས་ལེན་བྱས་ནས་ང་རྒྱ་གར་ལ་སླེབས་པ་ཡིན་ཟེར། དེ་གང་འཚམ་ཅིག་དེ་ནི་ཡང་ནང་ཆོས་དང་དེ་ནི་འབྲེལ་བ་ཆགས། དེ་ནི་ནང་པ་ཆགས་ཡ་ལ་སོགས་པ་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད་བ་ལ། དེ་ཡིན་ཙང་ང་ཚོ་ནང་པ་གི་ཕྱོགས་ནས་ཀྱང་ང་རང་ཤངས་པ་བཀའ་བརྒྱུད་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ཙང་ནང་པ་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་ཨེག་སེ་ལེ་རེ་ཤན་ཅིག་དགོས་ཀྱི་འདུག་ཤུགས་རྒྱབ་ཡ་ཅིག་རེད་བ་ལ། དེ་ཡིན་ཙང་ཤུགས་རྒྱབ་ཡ་གཙོ་བོ་འདྲ་བོ་དེ་ཡོ་ག། དེ་ཡོ་ག་དེ་མི་དེ་ཚོ་ལ་ད་ཅིག་བསླབ་པ་ཡིན་ན་ཅིག་ལུས་སེམས་གཉིས་ཀ་གི་ཐོག་ནས་བདེ་བ་ཅིག་བྱུང་བ་ཡིན་ན་དེ་ནི་ཆོས་ལ་དད་པ་སྐྱེ་ཡ་ལ་སོགས་པ་གི་རྐྱེན་འདྲ་བོ་ཅིག་འཕྲད་ཀྱི་འདུག་འདི་ང་རང་གི་རེ་བ་དང་སྨོན་ལམ་འདྲ་བོ་དེ་དེ་འདྲ་འདྲ་ཅིག་ཡིན། རིན་པོ་ཆེ་དེ་ཡིན་དུས་ཙམ་པ་ད་ལྟ་རིན་པོ་ཆེ་ཡོ་ག་གནང་བའི་གནས་སྐབས་དང་ཡོ་ག་ཁོ་ག་ཚོད་ད་ཐུན་དང་ཐུན་མཚམས་སུ་བོར་བ་རིན་པོ་ཆེ་འདི་ཚར་བའི་རྗེས་ལ་འདི་ལྟའི་ད་ལྟ་ཧ་ཝཱི་ལ་རིན་པོ་ཆེ་ ད་ལྟ་ཀླད་ཁམས་ཀྱི་ད་འཕྲུལ་རིག་ནང་ལ་བཏང་བྱས་འཕྲུལ་ཆས་འདི་ནང་ལ་བཏང་བརྟག་དཔྱད་ཞུས་འདུག་བ། རིན་པོ་ཆེ་འདི་གྲུབ་འབྲས་ཅིག་ག་རེ་གཟིགས་ཡོད་ན་དེ་ནས། ད་ལྟ་འདི་རི་སར་ཆི་དེ་ང་ཚོ་ preliminary stage སྔོན་འགྲོ་གི། སྔོན་འགྲོ་གི་ལགས། སྔོན་འགྲོ་གི་དེ་ནས་ད་ཅིག་ཀེ་ཊི་གོ་རི་འདྲ་ཅིག་ཡིན། ལགས། ཡིན་ན་འདི་ཨེམ་ཆི་དེ་སྔོན་མ་དེ་ནས་བླ་མ་ཡེ་ཤེས་རིན་པོ་ཆེ་གི་སློབ་མ། ལགས། དེ་ཌོག་ཊར་ཟུ་ནན་ཟེར་ནས་བྱས། ལགས། ཁོ་རང་ལ་མེ་ཌི་ཀལ་གི་ཌི་པཱར་མེན་ཊི་ཅིག་འདུག་དེ་ནས་ང་ཚོ་ཅིག་ངོ་ཤེས་པ་འདྲ་ཆགས། དེ་ཁོ་རང་སྐུ་མདུན་ལ་དད་པ་ཆེན་པོ་བྱས། དེ་ནང་བཞིན་གྱི་དེ་ནས་ཆོས་ལ་དཔེ་དད་པ་ཡོད་མཁན་བྱས། ལགས། དེ་ནས་ང་ཚོ་སྐད་ཆ་འདྲ་ཡིན་འདྲ་འདྲ་བྱུང་སོང་། ག་ལེ་ག་ལེ་ཅིག་སེམས་ཀྱི་དེ་ཅིག་ང་ཚོ་ཡོ་ག་གི་རི་སར་ཆི་རེད། དེ་ནས་ང་ཕར་ཁོ་རང་གི་སྨན་ཁང་ལ་ཕར་འགྲོ། དེ་ནས་ང་ཚོ་དེ་ brain research, brain wave scanning བྱས་པ་ཡིན། ཀླད་པའི་འཕར་ཚད། ལགས་འོང་ལགས་འོང་། དེ་ང་ཚོ་ཡོ་ག་བྱེད་དུས་སྐབས་སུ་ལ། ཡོ་ག་གི་ཉམས་ལེན་འདི་ཆུ་ཚོད་5་གི་རིང་ལ་འདི་བྱས་པ་ཡིན། ཚོགས་ཐེངས་གཅིག་ལ། ལགས་སོ། དེ་ནས་འདི་བྱེད་དུས་སྐབས་སུ་དེ་ནས་ཡང་འདི་གི་མཇུག་ལ་དེ་ནས་ཡང་བསྐྱར་ཁོ་རང་ཚོ་གི་ཁོ་ཚོ་ད་ལྟ་འདི་རི་སར་ཆི་སེན་ཊར་གི་ཀོ་མི་ཊི་ཅིག་ཡོད་རེད། དེ་འོང་དེ་ཚོགས་དཔོན་འདི་གི་ཌི་རེག་ཊར་འདི་གི་ཡང་བསྐྱར་ཡོང་རོགས་བྱས་ཟེར། དེ་ནས་བི་ཕོར་དང་ཨཕ་ཊར་གི་ཡང་ཡོ་ག་རི་སར་ཆི་བྱས། སྔོན་དང་རྗེས། ལགས་འོང་ལགས། དེ་བྱེད་དུས་སྐབས་སུ་ལ་ཀོན་ཀླུ་ཤན་འདྲ་བོ་འབྲས་བུ་འདྲ་བོ་དེ། བི་ཕོར་ཨཕ་ཊར་གི་ད་ཅིག་ཀླད་པའི་གི་དེ་ནས་བྷི་རེན་ཝེབ་ལགས་འོང་ལགས། ཨེག་ཊི་བི་ཊི་དེ་ད་ང་ཚོ་ད་ནས་གཉིད་ཁུག་དུས་སྐབས་སུ་ལ་ཅིག་མ་སེམས་པ་དཔེ་ལྷོད་ནས་ཅིག་སེམས་པ་སྐྱིད་པོ་སེམས་པ་ལྷོད་པོ་འདྲ་བོ་ཅིག་ཆགས་པ་ལ་བརྟེན་ནས་ཅིག་ང་ཚོ་ཀླད་པའི་གི་གནས་སྟངས་ཡང་དེ་ནས་ཅིག་མ་ལྷོད་པོ་འདྲ་ཅིག་ཆགས་ཡ་གི་དེ་འདྲ་ང་ཚོ་གི་ཚན་རིག་གི་ཧ་གོ་བསྡད་ཀྱི་ཡོད་རེད་བ། དེ་ནས་ཡོ་ག་བྱེད་དུས་སྐབས་སུ་ལ་ཨི་ཕེག་དང་རི་ཛོལ་འབྲས་བུ་འདྲ་བོ་དེ་གཅིག་པ་གཅིག་རྐྱང་དེ་འདྲ་ཐོན་ཡ་ལ་སོགས་པ། ཡིན་ན་ཡང་ད་ཡོ་ག་བྱེད་དུས་སྐབས་སུ་ལ་གཉིད་ཁུག་བསྡད་ཡོད་མ་རེད་བ། རེད། གཅིག་གཟུགས་པོ་རེད། དེ་རླུང་རེད། སྒོམ་རྒྱབ་དེ་འདྲ་བྱེད་ཀྱི་ཡོད་རེད་བ་ལ། དེ་ཡིན་ཙང་སེམས་པ་དཔེ་ལྷོད་པོ་དེ་འདྲ་ཆགས་པའི་གི་དེ་ནི་རི་ཛོལ་འདྲ་བོ་ཅིག་དེ་འདྲ་མཐོང་སོང་། རིན་པོ་ཆེ་འདི་ནང་དུ་ནམ་རྒྱུན་རིན་པོ་ཆེ་ད་སྒོམ་སྐྱོན་ན་ཡོ་ག་སྐྱོན་ན་དུ་ཡོ་ག་ནང་དེ་འདྲ་ནང་དུ་ཙམ་པ་རིན་པོ་ཆེ་ད་ཅིག་མི་དཀྱུས་མ་ཅིག་གིས་འགོ་བཙུགས་པ་ཡིན་ན། ལགས་སོ། ཆ་རྐྱེན་གསུམ་ཚང་དགོས་ཡོད་ན། ལགས་སོ། ཁོ་འགྲོ་བའི་ག་རེ་ག་རེ་ཚང་དགོས་རེད་རིན་པོ་ཆེ། དང་པོ་དེ་གཅིག་སོ་སོ་གཟུགས་པོ་ལ་དེ་ནས་འཕྲོད་བསྟེན་བྱེད་ཡས་ཀྱི་དེ་ནས་དོ་སྣང་ཡོད་པ། དེ་ནས་གཉིས་པ་དེ་ཀུན་སློང་བཟང་པོ། དེ་ནས་མཐའ་མ་དེ་ལ་འབྲས་བུ་ཡག་པོ་ཐོན་ཚར་བའི་མཇུག་ལ་དེ་མི་གཞན་པ་ལ་ཡང་དེ་ནས་ཕན་ཐོགས་བྱེད་ཡས་ཀྱི་ཀུན་སློང་འདི་གསུམ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡིན། ཨ་ནི་རིན་པོ་ཆེ་འདི་འདྲ་ཅིག་འགོ་བཙུགས་པ་ན་འདི་ལོ་ཆེ་ཆུང་། ཡང་དཔེར་ན་ད་ལྟ་ཅིག་ཁོ་རང་ད་ལྟ་འཕྲོད་བསྟེན་སོང་ཙང་རིགས་ཁ་ཤས་མི་ཅིག་ཨ་ལ་ཉ་ལ་སྐྱེ་རུམ་བྱས་ནས་བསྡད་མ་ཐུབ་པའི་དེ་འདྲ་ཡོད་རེད། འདི་ཚང་མས་བྱས་ཐུབ་ཡ་ཅིག་རེད། ཡང་ཁོ་དང་པོ་འགོ་བཙུགས་དུས་ནས་གཟུགས་པོ་ཡག་པོ་དགོས་ཡ་ད་དེ་ལོ་གཞོན་གཞོན་ཡིན་དགོས་ཡ་དེ་འདྲ་དགོས་ཀྱི་རེད། ག་འདྲ་རེད་རིན་པོ་ཆེ། དེ་འདྲ་མ་རེད་ལ། ང་ཧྥ་རན་སི་དང་ཨ་རི་དང་རྒྱ་གར་འགྲོ། ད་ན་ནིང་དང་ད་ལོ་ངས་ཡོ་ག་བསླབ་བྱས། ཀ་ལཱ་སི་འཛིན་གྲྭ་མང་པོ་ཞིག་ཚོགས་པ་ཡིན། དེ་དུས་སྐབས་སུ་ལ་སྤུ་གུ་ལོ་8 9་10་ནས་དེ་ནས་སྤོ་ལགས་དང་རྨོ་ལགས་དེ་ལོ་60 70 80་ནང་ལ་ཡོད་བསྡད་མཁན། དེ་ཁོ་རང་ཚོ་ལ་གཟུགས་པོ་ལ་ཕན་པ་ཡོད་པ། དེ་ནས་ཁོ་རང་ཚོ་གིས་གང་ལ་གང་འཚམ་བྱེད་ཐུབ་པ། དེ་འདྲ་མང་པོ་མཐོང་སོང་། དེ་ཡིན་ཙང་ལོ་ཚོད་ཀྱི་ཐོག་ནས་ཁྱད་པར་གང་ཡང་མི་འདུག་ལ། རིན་པོ་ཆེ་འདི་གསུངས་དུས་ད་ཅིག་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་རེད། ཨ་ནི་ད་ད་ལྟ་རིན་པོ་ཆེ་འབྲུག་ལ་ཡར་ཕེབས་ནས་ཡི་གེ་ད་གཞོན་སྐྱེས་ཚོ་ལ་དམིགས་བསལ་དེ་གནང་གི་ཡོད་གསུངས་འདུག་ཕལ་ཆེར་ང་ཚོའི་དེ་ཉན་མཁན་ནང་ལོགས་ལ་འབྲུག་པ་མང་པོ་ཡོད་རེད་རིན་པོ་ཆེ། ལགས་སོ་ལགས་སོ། དེ་ནས་བོད་པའི་སྤྱི་ཚོགས་ནང་གཙོ་བོ་ཉན་གྱི་ཡོད་རེད་རིན་པོ་ཆེ། འདི་གཅིག་བྱས་ན་དེ་འདྲའི་རེ་བ་ཞུ་མཁན་དེ་འདྲ་བོད་པའི་སྤྱི་ཚོགས་ནང་ཨོ་ང་ཚོ་ལ་དེ་རིན་པོ་ཆེ་ལྟ་བུ་དེ་འདྲའི་ཚུར་ཕལ་ཆེར་སློབ་གྲྭ་ཁག་དང་དེ་ཚོ་ནང་གཅིག་ལམ་ཡང་རིན་པོ་ཆེ་དེ་འདྲའི་ཐུགས་ཁོམ་ཡ་དེ་འདྲ་ཡོང་གི་རེད་པ་གཅིག་ང་འོ་ན་ད་ང་རང་གི་ད་གཅིག་རེ་བ་དང་སྨོན་ལམ་གཙོ་བོ་འདྲ་བོ་དེ་ད་ཡོ་ག་དེ་སློབ་གྲྭ་དང་། དེ་ནས་རྒན་གསོ་ཁང་དང་། དེ་ནས་ད་ཅིག་བཙོན་ཁང་ལ་སོགས་པ་དེ་འདྲ་ཚང་མ་གི་དེ་ནས་ཅིག་ཉམས་ལེན་བྱེད་ཡ་ལ་སོགས་པ་ང་རང་གི་རེ་བ་འདྲ་བོ་ཅིག་དེ་འདྲ་ཡིན། དེ་ནས་ཅིག་ཆོས་ལ་འབྲེལ་བ་མེད་པ་ཡིན་ནའི་ཡོ་ག་ལ་བརྟེན་ནས་དེ་ནས་ཅིག་ཆོས་ལ་དད་པ་སྐྱེ་ཡ་ལ་སོགས་པ་དེ་འདྲ་འཆར་གཞི་དེ་འདྲ་འདྲ་ཅིག་རེད་བ་ལ། དེ་ཡིན་ཙང་སྔོན་མ་ནས་ རིན་པོ་ཆེ་ཡོ་ག་ལ་བརྟེན་པ་ཙམ་གྱིས་སེམས་ཀྱི་བདེ་སྐྱིད་ཅིག་བསྐྲུན་ཐུབ་ནས་རིན་པོ་ཆེའི་དགོངས་པ་དེ་འགྲུབ་རུང་རེད་ག་འདྲ། ལགས་རེད་ལགས་རེད། དེ་རང་རེད། དེ་ཡིན་ཙང་དེ་ནས་ང་རང་ཚོ་བོད་པ་རེད། ཧི་མ་ལ་ཡ་གི་རི་རྒྱུད་དེ་ནས་མི་ཚང་མ་གི་ད་ལོ་ཆུང་ང་ལོ་རྒན་པ་ཚང་མ་གི་དེ་ནས་ཅིག་ཆོས་ལ་དོ་སྣང་དང་། དེ་ནས་གཟུགས་པོ་འཕྲོད་བསྟེན་དོ་སྣང་ཡོ་ག་ལ་དོ་སྣང་གནང་བ་ཡིན་ན་དེ་ནས་ང་རང་གི་ཟུར་ལ་དེ་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་ཆོག་གི་རེད་བ་ལ། རིན་པོ་ཆེ་མཐའ་མ་དེ་ལ་ད་དགོན་པ་གྲྭ་ཚང་འབྲུག་རྒྱ་གར་ད་ག་ས་ག་ལ་རིན་པོ་ཆེ་ཤངས་པ་བཀའ་བརྒྱུད་ཀྱི་ད་དགོན་པ་གྲྭ་ཚང་མང་པོ་ཡོད། སྒྲུབ་ཁང་མང་པོ་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཆོས་ཚོགས་52་ཡོད་སོང་། ལགས་སོ། རིན་པོ་ཆེ་མི་གཅིག་རེད། ལགས་སོ། དུས་ཚོད་ག་འདྲས་བགོ་བཤའ་སྐྱོན་གྱི་ཡོད་ན། ལགས་ད་དུས་ཚོད། ཕྱི་རྒྱལ་ཆོས་ཚོགས་དུས་ཚོད་འདྲ་བོ་དེ་ད་ ཨ་རི་འདྲ་བོ་ཡིན་ན་ཟླ་བ་གསུམ་ཟླ་བ་གཉིས་ཟླ་བ་བཞི་དེ་འདྲ་འདྲ་བོ་བྱས། ཡུ་རོབ་འདྲ་བོ་ཡིན་ན་ཟླ་བ་གཉིས་ཟླ་བ་གསུམ་བྱས། དེ་ཧི་མ་ལ་ཡའི་ཕྱོགས་ཡིན་ན་ཡང་དེ་ནི་ཟླ་བ་གཉིས་ཟླ་བ་གསུམ་དེ་འདྲ་འདྲ་ཞིག་བགོ་བཤའ་བརྒྱབ་ནས་ཊུར་དེ་འདྲ་འདྲ་ཞིག་འགྲོ་གི་ཡོད། རིན་པོ་ཆེ་ལ་ཕུགས་ཀྱི་དགོངས་པ་ཅིག་ཡོད་ན། Ultimate desire, dream ཟེར་ཅིག་ཡོད་ན། རིན་པོ་ཆེ་དེ་ག་རེ་ཡིན་ན། ད་ultimate dream དེ་སྐུ་མདུན་གྱི་དགོངས་པ་དང་དེ་ནས་དེ་ནང་བཞིན་གྱི་དེ་ནས་ཆོས་ཀྱི་ཐོག་ནས་དེ་ནས་མི་མང་ལ་དེ་ནས་ཕར་སྤེལ་ཐུབ་ཡ་ཅིག་ད་ultimately དེ་རང་རེད་བ་ལ་སོ་སོ་གི། ལགས་ལགས་སེ། རིན་པོ་ཆེ་ད་དེ་རིང་དུས་ཚོད་ཐུང་ཐུང་ཞིག་ནང་ལོགས་རིན་པོ་ཆེ་མཛད་རེ་ཡོད་རེད། ཨ་ནི་དམིགས་བསལ་དུས་ཚོད་བཏོན་གནང་བ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ།